Good morning. ཞོགས་པ་བདེ་ལེགས་ཚང་མ་ལོ། བཀྲ་ཤིས་བདེ་ལེགས། Welcome back to my YouTube channel. Talk in Paris. ཚང་མ་ལོ། ངའི་ར་ལ་ཁྱེད་ཚང་མ་བདེ་པོ་ཡིན་པ་རེ་ཡོད། ང་ཡི་བདེ་པོ་བདེ་རྐྱང་ཡིན། ད་དེ་རིང་ཉི་མ་ཡོད་བཟང་པོ་ཅིག་རེད་ལས་ཅོ། ཨ་ནི་ང་དང་ཨ་མ་ཨ་ཅག་ང་ཚོ་ཚང་མ་དགོན་པ་མཇལ་འགྲོ་ཡིན་ར། ང་ཚོ་ཡ་ཨེལ་བི་དང་ཏུ་ལུས་གཉིས་ཀ་ཅིག་བར་ལ། ཨ་ནི་ཡིན་ན་ད་ཆོས་ཚོགས་ཀ་ཅིག་དགོན་པ་ཅིག་ཡོད་རེད། ཉི་མ་ལོ་ཁ་ཤས་སྔོན་ལ་ང་དང་ཨ་མ་ང་ཚོ་ཐེངས་མ་ཅིག་མཇལ་ག་འགྲོ་ཡིན། དེ་ཕྱིན་ཆད་མཇལ་ག་འགྲོ་ཡ་ར་མ་སོང་ཡ། ད་དེ་རིང་འགོ་ནས་ཨ་ཅག་ང་ཚང་མ་འགྲོ་ཡ་ཡིན། ཨ་ཅག་ཡིན་ན་ཐེངས་མ་དང་པོ་འགྲོ་ཡོད་རེད་ཡ། So let's go. ཨ་ནི་ངས་ཁྱེད་ཚང་མ་ལ་བསྟན་ཡོང་གོ། མ་གི་ལ་ཡ་ང་ཚོ་ཆོས་ཚོགས་དེ་ག་ཅིག་དེ་གཉིས་ཡོད་རེད་ཡ། དགོན་པ་ཆེ་ཆུང་གཉིས་འགྲོ་ཅིག་ཡོད་རེད་ཡ། དེ་རིང་འགྲོ་རྒྱུ་དེ་ཆུང་བ་དེ་རེད་ཡ། ནམ་རྒྱུན་ད་ང་ཚོ་དེ་འདྲ་ཧྥ་རན་སི་དེ་ཚོ་ད་ཨིན་ཇི་ཁོ་རང་ཚོ་གི་ད་ནང་ཆོས་སྦྱང་ས་ད་འོང་འགྲོ་རེད། འོང་དེ་ལ་འགྲོ་ཡ་ཡིན། ཨ་ནི། Let's go. ཞེ་ན་ངོས་ཅན། ཆེན་པོ་ཞུ་ད་ཡོད་མ་རེད་ཡ། ཕ་གི་ས་ཆ་སྟོང་པ་ཡོད་རིང་པོ་འདི་མ་གང་ཙམ་མང་ཤོས་སྟེང་བུ་ལ་ས་སྤེན་པ་ལ། ཝ་ལ། ད་ང་ཚོ་འདི་ནས་མར་སླེབས་ནས་ད་ལྟ་དགོན་པ་ད་ལྟ་དགོན་པ་སླེབས་འགྲོ་ཡོད་རེད། ཐག་རིང་པོ་ཞུ་ཞུ་འགྲོ་མ་རེད། ལ་ཝོ་ལ་ས་ཆ་འདི་ནས་འགྲོ་ཞུ་ཞུ། གྲོང་གསེབ་འགྲོ་ཞུ་ཞུ་འགྲོ་ཞུ་འགྲོ་ཞུ། འོ་འོ་འགྲོ་ཞུ་སྙིང་རྗེ། མོ་སང་། མོ་སང་ང་ཡི་སོ་ད་ཁང་པ། ཁང་པ་ཀེ་ཀེ་ཏོ་ཞིག་ཏུ། ས་པ་ཞིག་ཏུ་འགྲོ་ཞིག་འོ་དེ་ལ་ད་ཁྱེད་ཚོ་ཕན་ར་ཡིན་ན་མེད་ན། ཨོ་ས་ད་ནང་ག་དེ་ལས་རོ་ཞིག་ཡོད་ད། ལས་སོ་ས་ཡི་ཨ་ནི་ཨ་ལ། ཨ་ནི་ཨ་ལས་དགོན་པ། ད་ང་ཚོ་དགོན་པ་སླེབས་ད་དུ་མོ་ཊ་དེ་ལ་པར་ཀིང་བྱས་ར། དེ་ནས་ཡ་དགོན་པའི་རྒྱུད་ནས་འགྲོ་དགོས་པའི་མ་ཞུ་འགྲོ་དགོས་ཡོད། འགྲོ་དགོས་མ་སྐར་མ་གཅིག་ལང་ག་རེད། སྐར་མ་གཅིག་མ་འདི་སེ་ཀིན་ལང་ག་དེ་ཨ་མ་ཁོ་གཉིས་འགྲོ་དེ་ཤི། Institut Vijayogini ལ་འཁྲིད། དེ་ནང་པའི་ཡུ་རོབ་ནང་ལོགས་དགོན་པ་དེ་ཚོ་དཔེ་པིས་ཕུལ་ཚ་བོ་ཡོད་རེད་ད། ཞི་བདེ་ཚ་བོ། དེ་ག་ལ་ད་ཁུ་སིམ་སིམ་ཡོད་ས་ལ། ཨ་མ་ད་ཅག་ཁོ་གཉིས་འགྲོ་དེ་ནས་རེད། ཁར། ཨོ་དེ། མི་འདི་དོ་ཁུར་སྤུབས་ནས་སྐོར་བསྡད་དོ། ཁུར་སྤུབས་ནས་མི་མང་པོ་སླེབས་ཟེར་ད། སློབ་ཕྲུག་དཔེ་མང་པོ་ཡོད་རེད། ཁོ་རང་ཚོ་མི་དང་ཨ་ནི་མཉམ་དུ་བོད་པ་དེ་འདྲ་དཔེ་སླེབས་ཡོད་རྒྱུ་ར། དེ་ལ་ཡང་དགོན་པ་ལབ་ན་ཡང་འདི་རེད་ད། ཁོང་ཚོ་ཕྱི་ལོགས་མི་ད་ནི་ཧྥ་རན་སི་ཁོ་རང་ཚོ་ག་ཅིག་འདི་འདྲའི་ནང་ཆོས་སྦྱང་མཁན་རེད་ར། སློབ་ཕྲུག་དེ་ཚོ་སྦྱང་ས་དེ་འདྲ་རེད། ཨིན་སི་ཊི་ཊུ་ཊི་ལབ་སྟངས་རེད། སྦྱང་ས་འགྲོ་ཡ། རི་སེབ་ཤན་ཕ་གི་ལ་རེད་ལ། ཐུག་ས་རྒན་གཅིག་དེ་ལ་འདུག་ཨ། དེ་ཡ་རྒན་ཁོང་ཚོའི་ཅ་ལག་བཙོང་ས་ཤ་ཚ་བོ་དེ་འདྲ་འདུག་ཡ། བོད་པ་ག་ཅི་ཡོ། ཅང་ཟེར་དེ་ལྟད་མོ་འགྲོ་ད་ནི་དེ་དེ་ཡོ་དེ་ཚོ་ལ། དེ་ལ་མཆོད་རྟེན་ཞིག་འདུག་དེ་འདྲ་གཅིག་པུ་གཅིག་ཀྱང་དེ་ལས་ཆེ་གཅིག་ཕྱི་ལོགས་ལ་ཡོད་རེད། ངས་དེ་རྗེས་ནས་སྟོན་ཡོང་གོ། དེ་ལ་དེ་དང་པོ་ཉིད་ནས་དེ་བྱས། ནང་ལོགས་དེ་འདྲའི་འགྲོ་ཡོད་རེད། ད་རྒན་ཁོང་ཚོ་ཚང་མ་ནང་ལོགས་ཡར་འགྲོ་ཁ་ལག་ཟ་ག་འགྲོ་ཡིན་ན་ཕར་ཤོག་ཨ་མ་རོགས་པ་ཐུག་ཤིག་གིས་ཤེས་དེ་བྱ་ཨ་ཅག་འདི་ལྟད་མོ་ལྟ་དེ་ཤོག་མེ་ཏོག་འབྲས་བུ་ཡོངས་འཛིན་རྫས་ཀྱི་བ་སོགས་བརྒྱན་པའི་སྟེང་། གདོང་ལ་འབར་བའི་རིན་ཆེན་ཁྲི་སྟེང་ཆོས་ཀྱི་སྙན་དར་རྒྱས་པའི་ལ་སོགས་པའི། བསམ་ལས་སྐྱེས་པའི་སྟོབས་དང་ཀུན་ལས་སྐྱེས་པའི་ཡེ་ཤེས་ཀྱི་མེ་དཔུང་རབ་ཏུ་འབར་བའི་དབུས་ན་བཞུགས་ཤིང་སྒྱུ་རྩལ་རོལ་པའི་རྡོ་རྗེ་འབར་བ་དྲི་དང་ཤུགས་ཀྱིས་འདུས་པའི་འདུས་པ་ཅན་དང་ཅན་དང་ཅན། གང་བའི་ལས་ཀྱི་རྫས་དེ་གང་པོ་ལ་རེ་བའི་ཡེ་ཤེས་པ་འོང་ལ་ཞེས་དོ། ཡེ་ཤེས་པ་ཛཿ་ཧཱུྃ་ཧཱུྃ་གཉིས་སུ་མེད་པ། ཨ་ན་ག་མ་ཤེས་པའི་འོད་ཀྱི་བག་ཆགས་འོ་ཡ་མེད་དང་གང་། Pretty pose. Pretty pose. ཨ་ཡ། དེ་རིང་ཡག་པོ་འགྲོ་བྱུང་སོང་། ཅིག་དགོན་པ་སླེབས་ར། ཞལ་འདོན་རོགས་སྐྱོར། རྒྱུན་རིང་པོ་ཞིག་ནས་ཞལ་འདོན་རོགས་སྐྱོར་འདིར། སྒྲོལ་མ་21དེ་ལ་དེ་ཆེད་དུ། ཉི་མ་ང་དེ་མ་ཞིག་དེ་ལ་སླེབས་རེད་ནི་ད་རྒྱུན་རིང་པོ་ཞིག་ནས་འགོ་ནས་ཅིག་ལེན་པ། Vijay Yogini Institute ལབ་རེད་ཡ་དེ་དགོན་པ་དེ་མིང་། ཚ་བ། ཤ་ཚ་བོ་འགྲོ་ཤ་ཤྟེ། Laughing Buddha. དེ་དཔེ་མཛོད་ཁང་རེད། དཔེ་མཛོད་ཁང་། དེ་ནས་ཡང་གང་ཙམ་འགྲོ་ས། གང་ཅིག་ཙམ་འགྲོ་རེད། ཨོ་འདི། ཚང་མ་ཁ་ལག་ཟ་ས་རེད་ཤག་ནང་ལོགས་དང་ཕྱི་ལོགས་གང་ས་ཡོད། འདི་ནི་བར་དུ་ད་བིའུ་ཤ་ཚ་བ་དང་། ཀེམ་ཚོ་ནང་ཚོ་ས་དོ། ཤིང་ནགས་ཀྱི་མ་དེ་འདྲའི་འགྲོ་ཡོད་ད་དགོན་པ་ཆགས་ས། ད་ལྟ་བར་དུ་ང་སྒང་ནས་སླེབས་ནས་བིའུ་ཞེ་དྲག་དེ་བྱས་ར་མ་ཤེས་ཨ། ཨོ་ནི་འདི་ང་ཚོ་མཐོང་ཡོད་ད་ར། ང་འདི་སའི་དགོན་པ། ཨོ། འདི་བཞག་ས་དཔེ་ཡག་པོ་བཞག་ཤག་གོ་ནོ་ད། Let's go. ཞི་ལི་སྐྱོ་བ་འདྲ་ད་ང་ནི། ཡ་ད་ག་ནང་མཇལ་ཚང་མ་མཇལ་ཚར་ཡིན། ད་འོག་མར་འགྲོ་ཡ་ཡིན། སྤྱིར་བཏང་འདི་ཡོད་ང་ཚོ་ནང་ཆོས་སྦྱང་མཁན་སློབ་ཕྲུག་ཕྲུ་གུ་ཆེད་དུ་ད་འདི་ནང་ཆོས་བསླབ་མཁན་ཡོད་རོགས། རྒན་འདི་ཚོ་ཁོང་འདི་ཚོ་ཆེད་དུ་འགྲོ་རེད། ཡ་ད་མཆོད་རྟེན་སྐོར་ར་ཅིག་རྒྱག་ག་ལས་མ་རེད། གཙང་མ་བཟོ་མཁན་ཡིན་ས་ར་ཀྲག་ཀྲག་ཀྲག་ཅིག་ལ། ད་ང་ཚོ་མར་འོག་ལ་སླེབས་ཡིན་པ་དེ། དེ་ཚོ་ཚང་མ་ཁ་ལག་ཟ་ས། ད་ང་ཚོ་དེ་ཇ་ཞིག་འཐུང་ག་ལེན་པ་དགོན་པ་ག་ཞིག་ཇ་ལས་ཇ། ཁོང་ཚོ་ཁ་ལག་ཟ་འདི་ས། མི་མང་པོ་རུ་སླེབས་པ་ཡིན་ན་དེ། ཁ་ཐུག་ཨའི་སི་ཀྲིམ་འདུག་ལེན་པ། དྲ་མ། སྐུ་འདྲ་ཡོད་ཡག་པོ་ཞིག་ཤི་ན། ཡ་ད་དགོན་པ་མཇལ་དང་ཞལ་འདོན་སྐྱོར་ཡ་ཚང་མ་ཚར་སོང་དེ། ད་ལོག་འགྲོ་བྱེད་ཐེངས་ཚ། ཡ་ད་ང་ཚོ་ནང་ལ་ལོག་བསྡད་ཡོད། དེ་རིང་ནི་ཉི་མ་སྐྱིད་པོ་ཞིག་རེད་ཤག་བྱས་དགོན་པ་མཇལ་ཚང་མ་བྱས་ད་ལོག་ད་ང་ཚོ་ག་ཡ་སླེབས་སོང་ཡ། ཁ་ལག་ཟ་ན་མི་ཉིན་གུང་ཆུ་ཚོད་12ཟིན་འགྲོ་གི་འདུག་ང་ཚོ་ཁ་ལག་ཅིག་ཟ་ནང་ལོག་ཡ་རེད། ཁ་ཤས་གྲོད་པ་ལྟོགས་ར་མགོ་ན་ཡ་ཤི། ཡ་ད་ང་ཚོ་ཡ་ཟ་ཁང་སྒོ་རྒྱག་ཤི། ཟ་ཁང་ཕ་གི་ཆེན་པོ་ཞིག་འདུག་འདི་ནང་འགྲོ་ཡ་བྱས་ནས་སྒོ་རྒྱག་ཤི། ད་དེ་ལ་སི་ཐ་མ་ད་བྱས་ཏེ་པི་ཛ་སོ་སོ་བཟོ་ཡ་རེད་ཤི། ཕ་ཕ་ཕ་བི་རྒྱ་དང་འདི་ཕ་ཁོ་ཨོ་སི་ཀྱ་ད། ཨོ་ཡ། ད་ག་ཚོད་ཇུས་མ་ར་འདི་རེད་ཤི། ད་ཇུས་ར་ཟ། ཨ་མ་ད་ང་གཉིས་ལེན་ཚེ་ཨ་ཅག་ལེན། ད་དེ་ནི་པི་ཛ་ལས་རེད། Sasana pizza. ཨེ་དེ་ལ་ཚང་མ་སོ་སོ་བཟོས་རེད་འདུག་དེ་པི་ཛ་ལས་སོ་བཟོས་ཚར་ཤག་ཁོང་ཚོ་གི། C'est parti. C'est chaud. ནས་ངས་ག་ཞིག་བཟོ་བ་འགྲོ་དེ་ད་ཁོང་ཚོ་གི་དེ། ཨོ་ཁེ། Je coupe le poivron. Ouais. Je coupe le, qu'est-ce que c'est ? Poivron. ཡག་པོ་འདུག་ར། ད་དེ་ནས་མ་ལས་ཡོང་གོ་རོ་ད་ད་དེ་ཤི་ནས། ག་རེ་ག་རེ་བླུག་ཡས་མིན་ཚང་མ་ཡག་གང་སྟོན་གི་ད་དེ། ཡ། ཨོ། Fromage maintenant. Préparer le dos. ད་རེ་ཌི་ཆགས་ཏེ། Oh là là, c'est joli. C'est parti à la cuisson maintenant. Dans le four. ད་ཨོ་ཝེན་འགྲོ་ད་ང་ཚོ་ཏིས་སྒུག་དགོས་རེད་ལ། དེ་པེག་བྱེད་ཚར། མགྱོགས་པོ་མ་བཏང་ད་རང་ག་ཅི་ཟེར། དེ་གི་སྟོན་གི་ད་ཁོང་ཚོས་དེ་འདྲ་དེ་འདྲ་བཟོས་དེ་ཡོད་ལ་སྟོན་གི་ད་དེ། པི་ཛ་ལས་ཡོང་གི་འདུག་ད་བཟོས་ཡིན་ཚར་བ་དེ་གཏོང་ད། Pizza is done. Ah, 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 ah. དེ། Quelqu'un qui va arriver. ད་དེ་ད་དེ་ཡ་གི། Ça y est, c'est parti. Et voilà, madame. Voilà, merci, monsieur. Vérifiez le produit, même si on n'est pas d'accord, de toute façon, c'est... དེ་སྐར་མ་3་སེ་ཀེན་30་པི་ཛ་གཅིག་བཟོས་ལ། ད་དེ་ང་ཚོ་གིས་བཟོས་བཟོས། Hey, not pizza. པི་ཛ་རེད། པི་ཛ་ར་མ་རེད། པི་ཛ་ཡིན་ན། Tender. Oh. Tender, elle est finie. Allez, c'est parti alors. Je vais mettre ça ici. Hop, c'est parti. Avec pizza. ད་དེ། ད་ང་ཚོ་ཚར་སོང་། ད་ཟ་ག་འགྲོ་ཡ་ཡིན། ཡ། ང་ནི་ཀོ་ཀ་ལེན་པ། པི་ཛ་དེ་ཟ་ཀོ་ཀ་ཅིག་བཏུང་ད། ཝ་ལ། དངོས་གནས་བྱས་ན་ང་ཚོ་དེ་ཟ་ཁང་དེ་ནས་ཟ་ཡ་བྱས་པ། ད་མི་འདུག་ད་སྡེ་བ་དེ་ནས་གྲང་མོ་ནང་ལོགས་ལ་ཟའོ་ད། དེ་ད་ང་ཚོ་ཟ་ཡ་དེ་འདྲའི་ཕྱིན་ལེ་རེད། ཨ་མ་ཅི་ཀིན་ལྔ་སོ། ཨ་ཅག་ང་གཉིས་པི་ཛ་རེ་རེ་ལྔ་རེད། Wow, delicious. Pizza. Oh, poulet, poulet. Pizza. Voilà, bon appétit tout le monde. Bon appétit, mesdames, messieurs. དེ། ཝེ། ད་ང་ཚོ་འགྲོ་ཡ་དེ། ད་པི་ཛ་གཅིག་རྫོགས་ཏེ། ལས་བྱེད། ཚང་མ་ཤ་ཁ་ཆག་ས་ད་ཟ་ཐུབ་མི་འདུག་ཡ། ད་ནང་ལོགས་འགྲོ་ཡ་རེད། པི་ཛ་དེ་ཟ། དེ་རིང་ཉི་མ་ཡི་ཚ་བོ་ཞུ་ཞུ་འདུག་ཆོག་